ཀ་རི་ན་ཀ་པུར། ཝའོ། དངོས་གནས་ཟེར་བར་ལྟ་བ་ཡིན་ཕེ་ཤོ། བཀྲ་ཤིས་བདེ་ལེགས། ང་དེ་སྒྲོལ་མ་ས་ལོན་ལ་ཅིག་འགྲོ་བསྡད་ཡོད། སྐྲ་ལ་ཚོན་བཏང་རན་ཤག་ཨལ་བྷ་ནི་ཕེ་སི་ཊི། ཏ་རིག་27ནས་29བར་དུ་ལ་ཡང་བིན་ད་ཐུ་འཁྲུག་པོ་ཡོད་རེད་ཅེ། ཕེ་ཤོ་ཕེ་ཤོ་སྟེ། དཔེ་ཡག་པོ་བྱེད་ཀྱི་ད་ཚོན་མདོག་ཨ་ལས་ཐེངས་མ་དང་པོ་ཡིན་པས། ཡ། ཝའོ། སུ་བཟོས་རེད་ད་རེད་མོ། ཀ་རི་ན་ཀ་པུར། ཝའོ། དངོས་གནས་ཟེར་བར་ལྟ་བ་ཡིན་ཕེ་ཤོ། ད་གཞུག་གུ་ལ་ཡིན་ད་ལོ་ལགས་ལ། ཨོ་ཁེ། དཔེ་ཡག་པོ་ལགས་ཡ། ཤམ་པུ་ཅ་ལག་ཡག་པོ་བེད་སྤྱོད་བཏང་དགོས་རེད་ད་སྒྲོལ་མ་ས་ལོན། ཨོ་དེ་ཚོ་ཡག་པོ་ད་ཤམ་པུ་འདི། ཡ། ཡ། སྔོན་པོ་འདི་ག་རེད། སྔོན་པོ་འདི། སྔོན་པོ་འདི་མོ་རོ་ཀོན་རེད། མོ་རོ་ཀོན་ག་ཅི་ཡ། སི་ཀལ་ག་ཅི་ཨོ་ཡལ། ཨ་ལ། ཨ་ནི་སི་ཀལ་ག་ཅི་ཡ་འདི་ཤམ་པུ་མོ་རོ་ཀོན་ཤམ་པུ། རི་པེར་རེད། འོ་འདི་གི་རི་པེར་རེད། ཌ་རའི་ཡོད་ན། ཨོ་ཁེ། ཨ་ནི་ཤོལ་བཙོང་ཡ་ཡོད་ས་རེད། ཀི་ཏི་ཀི་ཏི། ཨོ་ཤོལ་བཙོང་ཡ་འདི་ནི་ལི་ཡ་ཤོལ་མ་རེད། ཨ་ལེ་ཡ་ལྟ་ཡ་ཡིན་ད་ལོ་ད། ཝུལ་ག་ཅི། ཨ་ནི་བུ་ལ་མ་སཱ་ཇི་བྱེད་ས་ཡོད་རེད། ད་ཕན་ཉུ་མེད་ན་རོ་ཡ། ཨ་ལས་ག་ཡིན་ན། ཅིག་བཟོས་དེ་ཡོད། སྒྲོལ་མ་ས་ལོན། ཨོ། སྒྲོལ་མ་ས་ལོན། ཡར་རྒྱས་འགྲོ་ར་བར་ཁྱམས་འདི་ཚང་མ་སྒྲོལ་མ་ས་ལོན་རེད་ད་ཝེ། ཡ། གློག་འབར་མ་སོང་། ཝེ་གློག་འབར་གི་མི་འདུག་ཌིཤ་གློག་མེད་ན་ཌིཤ། དེ་མ་སཱ་ཇི་བྱེད་ས་ཡོད་རེད། དེ་འདྲ་གཅིག་གཉིས། ཉི་མ་གཉིས་འདུག་ད་གསུམ་ཆགས་ཡིན་ཟེར་དེ་རེད། ཨོའི་ཙི། ཡ། དེ་འདྲ་གཅིག་ཐེབས་པའི་ལས། ལོ། དེ་འདྲ་གཅིག་ཐེབས་པའི་ལས་དོ། ཌིཤ་ཌིཤ་ཀེམ་ར་དེ་གློག་ཡག་པོ་བཟོས། ཡ་དཔེ་ཡག་པོ། Oh my god, ད་ཚ་བོ་ཆེས། ད་ང་དེ་ཊི་པིཊ་དེ་ནས་ཟ་ཡ་ཆི་ལེན་ག་འགྲོ་ཡིན་པ། ཁེ། ཏན་ཏན། ཨ་མ་མ་ད་ཡང་གྲང་སིང་བཟོས་རེད་ཤག་མཚམས། ད་ལྟ་ཏིས་ཀུ་ཤར་བ། ཊི་པིཊ་དེ་ནས་ཟ་ཡ་ཆི་ལེན་ག་འགྲོ་ཡ་ཡིན། ལན་ཆི། ཆེ་བ་ཀྲམ་རྒྱབ་སོང་བས། དེ་ཊི་པིཊ་དེ་རང་རང་ལ་ཡོད། ཊི་པིཊ་ཕ་གི་འདུག་ཨ་ལས་ཟ་ཁང་བ་དེ་ལ་འདུག་དེ་འགྲོ་ཡ་རེད། དེ་ནས་ཟ་ཡ་ཆི་ལེན། སྒྲོལ་མ་ས་ལོན་འདི་སྒང་དེར་ཡོད་པ། ཨུ་པར། འདི་སྒང་ལ། དེ་ཀུན་སེར་པོ་ཞིག་ད་འདི་བ་འདི་སྒང་དེར་ཡོད། ལ་ཞིམ་པོ་ཕོག་འདུག་དེ་འདི་གསར་པ་ཞིག་སུ་ཀེ་ཏི་ཕ་རའིས། ཨོ་ཁེ། ཨ་ནི་ཁ་ལག་ཆུ་ལུག་ར། Permanent straightening ཟེར་ཁྱེད་རང་ཤང་ཤང་ཟེར་གི་ལ་ཡིན་པ། སྒོར་མོ་200། པ་མ་པ་ཡི་དེ། སྒྲོལ་མ་ས་ལོན་གྱི་ལིསྟ། པ་རའིས་ལིསྟ། དྲན་གསོ་ཡིན་ད་དྲན་གསོ། སི་ཀིན་ལ་དེ། ཨའི་བྲོ། ཨ་མ། ཝེག་སིང་བྱེད་འདུག་ཝེག་སིང་། ཨ་ནི་ཕེ་ཤལ། Shahnaz Diamond Facial. Wow. ཨོ་ད་ད་རིང་ཆར་པ་འདི་དཀོན་མཆོག་ག་རེ། མ་འདྲ་རེད། Unerwartet མ་རེད། ཧོབ་ཏོ་ཧོབ་ཏོ་ལ་བྱེད་ཀྱི་འདུག་བྱས་ད་འདི་མ་སཱ་ཇི་གི། སྒྲོལ་མ་ས་ལོན་མ་སཱ་ཇི་པ་རའིས། སྒོར་མོ་80རེད་ཤག་ཆུ་ཚོད་1ལ། ཨ་ཡུར་ཝེ་ད་མ་སཱ་ཇི་འདུག་ཨ་ནི་ག་འདུག་བེག་མ་སཱ་ཇི་གཅིག་པོ་ལ་ཆུ་ཚོད་ཕྱེད་ཀ་ལ་སྒོར་མོ་45རེད་འདུག་དེ་ཡག་པོ་བཟོས་ཤག་ཆེན་པོ་ཆེན་པོ་ཕ། ཨོ་དེ་འདུག་སྒྲོལ་མ། Tibet Dolma Salon. Telephone number. ད་དགའ་སེ་ཅིག་ཝའོ་འདི་སུ་རེད་བུ་མོ་འདི། Tibetan Kareena Kapoor. ཝའོ་འདི་སྒྲོལ་མ་ས་ལོན་སླེབས་ན་ཨེ་འདྲ་བཟོ་འདུག་ད། དཔེ་ཡག་པོ་བཟོ་འདུག་ཨོ་ཡིན་ད། སུ་པར། ང་དཔེ་སྙིང་རྗེ་མོ། ཧེ་འདོད་པ་ཁེངས་ས་འདི་ནའོ་འགྲོ། དཔེ་ཡག་པོ། ང་ལོ་རེ་རེ་རེ་ངོ་ས་ཡིན་པ་རེད། ཨོ་ཁེ། No, this is simple. ཨོ་ཁེ། ཡ་ད་གཞུག་གུ་ཁ་ཅིག་འདི། ཟླ་བ་གཅིག་གཉིས་ཤིག་ལག་པ་ཆུང་མ་ར་ཡ། Fine, fine. One, two months. ཀ་ལར་གང་ལབ་རེད་འདི་ལ། འདི་ལ་ད་ཌརཀ་བྷ་རའུན་ལོ་ར། ཀོ་པར་གྱི་མེད་པ་སོན་པ། ཨ་ཆ་མོ། ལགས་སོ། གོ་ཆ་རྒྱོག་མ་ར། ཨ་ལས་སྐྱེ་མེད། དེ་མིག་པོ་བཟོ་ངེས་དེ་འདུག་ཨ་བིན་པར་བཟོ་ངེས། ངའི་སྐྲ་འདི་ཀ་ལར་བཏང་ཚར་སོང་། ཨོ་འགྲོ་སོང་། ཁེ། འདི་ཡག་པོ་རེད་ད་གསང་སྤྱོད་དང་ཁྲིད་དེ་བྱས། སྒྲོལ་མ་ས་ལོན་བི་ཏ་ཐུ་ལ། དེ་ལ་རྙེད་བདེ་པོ་ཡོད་རེད། གལ་སྲིད་གསར་པ་ཡིན་ན་རོ། ངའི་ཊེ་ལི་ཕོན་ནམ་བར་དང་དེ་པ་རའི་སི་ལི་སི་ཚང་མ་ངས་ད་གིན་པར་རྒྱག་ཡོད། ཕེབས་ངེས་ཡིན་ན་དེ་ཕེབས་ཤོག་སྒྲོལ་མ་ལྷ་ས་ལ། སུ་པར་ཨན་གི་ནེམ།